དེ་ནས་ན་ནིང་དགོང་ཚོགས་དང་ཡབ་མེས་རླངས་པ་སོགས་ལ་ཚངས་པའི་དབུས་སུ་མེ་བཏབ་པའི་དུ་བ་དུད་པ་སྣ་རྔུབ་ཅིང་། ཆོས་འབྱུང་གི་སྣ་མིན་ཉེས་སེལ་ཟེར། ད་ཆོས་འབྱུང་གི་སྣ་མིན་ཉེས་སེལ་ཟེར་གྱི་དེ་དཔལ་སྤུངས་སི་ཏུ་བསྟན་པའི་ཉིན་བྱེད་གཙུག་ལག་ཆོས་ཀྱི་སྣང་བ་དེ་ལ་སི་ཏུ་ཆོས་འབྱུང་ཟེར་གྱི་ཡོད་བ། འོ་དེ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་ཆོས་འབྱུང་གི་སྣ་མིན་ཉེས་སེལ་ཟེར། ད་སྣ་མིན་ཉེས་སེལ་ཟེར་རྒྱུ་དེ་ད་མཛད་པ་པོ་དེ་སུ་རེད། ད་ལྟ་གོང་དུ་ལ་དེ་ཟིན་བྲིས་རང་གི་རང་གཞུང་ནང་ལ་ཆོས་འབྱུང་གི་སྣ་མིན་ཉེས་སེལ་ཟེར་གོ་འདུག་དཔལ་སྤུངས་སི་ཏུ་བསྟན་པའི་ཉིན་བྱེད་གཙུག་ལག་ཆོས་ཀྱི་སྣང་བ་གི་མཛད་པ་ཡིན་པ་རེད། འོ་དེ་མཛད་པ་པོ་རེད་ཟེར་ནི་དེ་ཕན་མན་ངག་བདུད་རྩིའི་རོལ་མཚོ་དེ་སྡེ་དགེ་བླ་མ་རིན་ཆེན་འོད་ཟེར་གྱི་མཛད་པ་དེ། རྒྱལ་མཚན་ཙན་དན་དཀར་དམར་ཨ་ཀ་རུ། ལི་ཤི་གུར་གུམ་གི་ཝང་ཀ་ཀོ་ལ། བོང་ཀ་རུ་རྟ་སྲུང་མའི་དཔང་པོ་དང་། མང་གི་རྟ་དང་འུ་སུ་འབྲས་བུ་གསུམ། སྨན་རྣམས་བསང་བསྐང་སྣ་དག་བསང་དུ་སྦྱར། དེ་ལྟར་སྦྱར་བས་འདུ་བའི་ནད་རིགས་དང་། མཆིལ་པ་ཡ་མ་དཀར་ནག་ཚད་རིམས་དང་། ངག་གི་དྲི་འཛིན་ལ་སོགས་སེལ་བ་དང་། མིག་ལ་སོགས་པ་དབང་པོ་གསལ་བར་གསུངས། སྐད་གཉིས་སྨྲ་བ་དོན་གྱི་པཎྜི་ཏ། སི་ཏུ་དཔའ་ཞེས་ཐམས་ཅད་མཁྱེན་དེར་སྦྱར་ཟེར། འོ་དེ་འདྲ་གསུངས་རེད། འོ་དེ་ནས་སི་ཏུ་པཎྜི་ཏ། དེ་ནས་བོད་ཀྱི་པཎྜི་ཏ་སི་ཏུ་དཔའ་ཞེས་ཐམས་ཅད་མཁྱེན་དེར་སྦྱར་ཟེར། འོ་ད་འདི་ནང་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཆོས་འབྱུང་གི་སྣ་མིན་ཉེས་སེལ་ཟེར་གྱི་དེ་འོ་ད་འདི་རེད། ད་ཉེས་པ་ཀུན་སེལ་ཟེར་གྱི་དེ་དབང་པོ་གི་ཉེས་པ་ཐམས་ཅད་དེ། མིག་གིས་གཟུགས་མི་མཐོང་པ། རྣ་བས་སྒྲ་མི་ཐོས་པ། སྣས་དྲི་མི་ཚོར་བ། ལྕེ་ཡིས་རོ་མྱོང་མི་ཐུབ་པ་དེ་འདྲའི་དབང་པོ་ལྔ་ཡི་ནད་དེ་དག་ཐམས་ཅད་དེ་སེལ་བར་བྱེད་པ་དེ་འདྲ་བོ་ཅིག་ཡིན་དུས་དེ་ནས་སྣ་མིན་ཉེས་སེལ་ཟེར། ཉེས་པ་ཀུན་སེལ་ཟེར། དབང་ཀུན་ཟེར་གི་རེད། ད་འདི་ཨ་ནི་དེ་སྨན་རྩིས་ཁང་གི་མཁས་དབང་མཁྱེན་རབ་ནོར་བུ་གིས་དེ་ནས་སྨན་རྩིས་ཁང་ནང་ལ་ད་འདི་བརྟག་པ་དེ་བསྡུ་སྦྱོར་བྱས་ནས་སྲོལ་དེ་འདྲ་བཏོན་ནས་ད་ལྟ་ལ་སྨན་རྩིས་ཁང་གིས་དེ་བཟོ་གི་ཡོད་རེད། ད་འདི་དེ་ནས་དཔེ་མི་སྲིད་པ་ཡག་པོ་དེ་འདྲ་ཅིག་རེད། ལྷག་པར་དུ་སྣ་དང་འཐེན་མཁན་དེ་ཚོ་ལ་ད་དཔེ་མི་སྲིད་པ་ཡག་པོ་ཡོང་བ། དྲི་མ་ཞིམ་པོ་ཡོད་པ། དེ་འཐེན་དུས་ལ་དེ་ནས་སྣ་མཚོ་འགག་འདྲ་པོ་དང་མགོ་སྲིན་འདྲ་པོ་དེ་ཚོ་ལ་དཔེ་མི་སྲིད་པ་ཕན་ཉེན་དེ་འདྲ་ཅིག་རེད། འོ་དེ་འདྲ་ཡིན་དུས་དེ་ནས་ཆོས་འབྱུང་གི་སྣ་མིན་ཉེས་སེལ་བསྟན་པས་ནད་རིགས་སྤྱི་ལ་ཕན་ཞིང་ཟེར། ད་ནད་རིགས་སྤྱི་ལ་ཟེར་རྒྱུ་དེ་མགོ་བོའི་ནད་རིགས་སྤྱི་ལ། ད་མགོ་གི་ནད་དེ་ནང་ལ་མགོ་ནད་བྱས། དེ་ནས་མིག་གི་ནད་བྱས། རྣ་བའི་ནད་བྱས། སྣ་བྱས། ཁ་ཡི་ནད་དེ་འདྲ་ཡོད་རེད་བ། ད་དེ་ཚོ་ནད་རིགས་སྤྱི་ལ་ཕན་ཟེར་རྒྱུ་དེ་མགོ་ཡི་ནད་རིགས་སྤྱི་ལ་ཕན་པ། དབང་པོ་ལྔ་ཡི་ནད་རིགས་སྤྱི་ལ་ཕན་པ། འོ་དེ་ལྟ་བུ་ཅིག་རེད། ད་མིའི་ནང་ལ་དེ་ནས་མིག་སྲིན་ཟེར་ཡོད་བ། རྣ་བ་ལ་རྣ་སྲིན་ཟེར་འདུག་ག་སྣ་ལ་སྣ་སྲིན་ཟེར་ཡོད་བ། དེ་མགོ་ལ་མགོ་སྲིན་ཟེར་ཡོད་བ། འོ་དེ་ཚོ་ཐམས་ཅད་ལ་ཕན་པ། བསྟན་པས་ནད་རིགས་སྤྱི་ལ་ཕན་ཞིང་དབང་པོ་གསལ་བའི་མཆོག་ཡིན་པར་གསུངས་ཟེར། ད་དབང་པོ་ལྔ་ཡོད་བ། འོ་མིག་རྣ་བ་སྣ་ལྕེ། འོ་དེ་ཚོ་ཐམས་ཅད་དེ་དབང་པོ་གསལ་བའི་མཆོག་ཡིན་པར་གསུངས་ཟེར། ད་གསུང་མཁན་དེ་སུ་རེད། སི་ཏུ་རིན་པོ་ཆེ་ཀུན་མཁྱེན་ཆོས་ཀྱི་འབྱུང་གནས་ཀྱིས་དེ་ནས་གསུངས་པ་ཡིན་པ་རེད། ད་སྣ་ཤུ་ཟེར་རྒྱུ་དེ་ད་སྣ་ཡི་ནང་དུ་ལ་དེ་ནས་རྨ་བྱུང་ནས་དེ་ནས་ཤུ་བ་འདྲ་པོ་དེ་འདྲའི་རྨ་དེ་འདྲའི་སྣ་ནང་ལ་བྱུང་བ་དེ་ལ་སྣ་ཤུ། སྣ་ཤུ་ཅེས་བརྗོད་པ་ཡིན་པ་རེད། འོ་དེ་འདྲའི་སྣ་སྲིན་འཁྲུགས་ནས་སྣ་ཡི་ནང་དུ་ཤུ་ཏོ་བྱུང་བ་དེ་འདྲ་དེ་ལ་སྣ་ཤུ་ཅེས་བརྗོད་པ་ཡིན་པ་རེད། བརྡ་དོན་གསལ་བྱེད་ནོར་བུའི་སྒྲོན་མེ་ལས། སྣ་ཤུ་ནི་སྣ་ཡི་སྲིན་བུ་འཁྲུགས་པ་ལས་བྱུང་བའི་སྣ་བུག་ཅེས་ཤུ་ཏོ་རོ་ཟེར། འོ་དེ་ལྟ་བུ་ཅིག་གསུངས། སྣ་ཤུ་ལ་ཏི་ཙིའི་ཐལ་བའམ་ཟེར། ད་ཏི་ཙིའི་ཐལ་བ་ཟེར་རྒྱུ་དེ་ཏི་ཙ་སྔོན་མོ་ཅིག་རྡོ་བཞུས་པ་ལས་བྱུང་བའི་སྔོ་ཅོག་ཞེས། ལྕགས་འཁྲུ་ཁང་དུ་བསྲེགས་པའི་དུད་པ་ཡ་ཁེབས་སུ་ཆགས་པའི་ཐལ་བ་དེ་ལ་དེ་ནི་ཏི་ཙིའི་ཐལ་བ་ཟེར། ད་ཏི་ཙིའི་ཐལ་བ་རེད་བ། ཏི་ཙ་ཟེར་རྒྱུ་ཏི་ཙ་སྔོན་པོ་གཅིག་དང་ཏི་ཙ་དམར་པོ་གཅིག་རིགས་གཉིས་ཡོད་བ། ད་འདི་བཞུ་བའི་ཁམས་དང་མི་བཞུ་བའི་ཁམས་གཉིས་ཡོད་བ། ད་འདི་བཞུ་བའི་ཁམས་ཀྱི་རིགས་སུ་གཏོགས་པ་དེ་ལྟ་བུ་ཅིག་རེད། ཏི་ཙ་ཟེར་དེ་ད་མ་མ་རྡོ་གཅིག་རེད། རྡོ་གཅིག་རེད་དེ་ད་འདི་བཞུ་ནས་ཏི་ཙ་སྔོན་པོ་གཅིག་དང་ཏི་ཙ་དམར་པོ་གཅིག་གཉིས་ཡོད་བ་རེད། ད་འདི་རྡོ་འདི་རིགས་དེ་བཞུ་བའི་ཁམས་རེད། མི་བཞུ་བའི་ཁམས་འདྲ་པོ་ཡིན་ན་ཅོང་ཞི་དང་། རྡོ་ཞུན་དང་། འོ་ད་དེ་ཚོ་ཐམས་ཅད་དེ་མི་བཞུ་བའི་ཁམས་ཡིན་པ་རེད། ད་ཏི་ཙ་སྔོན་མ་དེ་བཞུ་བའི་ཁམས་ཡིན་པ་རེད། བཞུ་བའི་ཁམས་དང་མི་བཞུ་བའི་ཁམས་གཉིས་ཡིན་པ། ད་དེ་རྡོ་བཞུ་ནས་ནང་ནས་གསེར་ལ་སོགས་པ་དངུལ་ལ་སོགས་པ་དེ་འདྲ་ཐོན་ཡོད་པ། གསེར་རྡོ་དང་དངུལ་རྡོ་དང་ཟངས་རྡོ་དང་ལྕགས་རྡོ་དང་ཞ་ནེ་རྡོ་དང་ད་དེ་ཚོ་བཞུ་བའི་ཁམས་ཡིན་པ་རེད། ད་མི་བཞུ་བའི་ཁམས་ཟེར་རྒྱུ་དེ་དེ་ནས། མདུང་རྩེ་དང་། མུ་ཀོ་སྦལ་ལྕགས་དང་། འོ་ད་དེ་ནས་ཅོང་ཞི་དང་། རྡོ་ཞོ་དང་། འོ་ད་དེ་ཚོ་ཐམས་ཅད་དེ་མི་བཞུ་བའི་ཁམས་ཟེར། ད་བཞུ་ཡ་ཁྱོན་ནས་མེད་པ་དེ་འདྲ་ཡིན་དུས་དེ་ནི་མི་བཞུ་བའི་ཁམས་ཡིན་པ། ད་འདི་བཞུ་བའི་ཁམས་ཡིན་པ། རྡོ་བཞུས་པ་ལས་བྱུང་བའི་སྔོ་ཅོག་ཟེར་ནས་དེ་སྔོན་མ་དེ། འོ་དེ་ཚོ་གི་དང་པོ་དེ་འདྲའི་བཟོ་འོང་དེ་སྔོ་ལྗང་རེད་གསུང་གི་འདུག་དེ་ག་རེ་ཟེར་གོ། ད་ལྟ་ང་རང་ཚོ། འོ། ལག་བཞོ། ག་རེ་ཟེར་གི་རོ། བི་ཆི་ལི། དེ། དབྱིན་ཇིའི་སྐད་ལ་བི་ཆི་ལི་ཟེར་གྱི་ཅི་ཟེར་གི་འདུག་ང་ཚོ། ཞུ་མར་བྱེད་ཡ་དེ། འོ་ད་དེ། དེ་གློག་བཞོ་ཡ་བ། གློག་གི་ཞུ་མར་དེ། ལག་པ་ལ་འཁོར་ཡ་གློག་གི་ཞུ་མར་དེ། འོ་དེ་གི་དང་པོ་དེ། དེ་ཐོན་ཡོང་དུས་སྐབས་སུ་ལ་དེ་ཚོ་དེ་སྔོ་ལྗང་དེ་དེ་དེ་རྩ་བཞུས་པའི་གི་དེ་རེད་ཟེར། དེ་སོ་འདྲེ་བརྒྱབ་དུས་སོ་དེ་མི་ཟད་ཉེ་དེ་འདྲས་ཀྱི། མཉེན་པོ་དེ་འདྲ་ཅིག་འདུག་ད་དེང་སང་གི་དེ་ཚོ་ད་དེ་ལག་རྩལ་གསར་པ་དེ་འདྲ་བེད་སྤྱོད་ནས་ད་ག་རེ་གི་བཟོ་གི་ཡོད་འདུག་ད་དེ་ཚ་དེ་དཀོན་པོ་ཡིན་དུས་འདི་གཞན་གཅིག་གི་བཟོ་གི་ཡོད་ས་རེད། དེ་རེད་མི་འདུག་སྔོན་མ་སྔོན་མ་དང་པོ་དེ་ལ་དེ་ནས་འདི་དེ་ཚ་བཞུས་བཞག་པ་དེ་འདྲ་རེད་ཟེར། འོ་དེ་འདྲ་ཟེར་གི་འདུག་འོ་དེ་འདྲའི་སྔོ་ལྕོག་ཅེས་པ་དེ་ལྕགས་འཁྲུ་ཁང་དུ་བསྲེགས་པའི་དུད་པ་ཡ་གས་སུ་ཆགས་པའི་ཐལ་བ་དེ་ལ་འཁྲུ་ཁང་ནང་དུ་བཀྱགས་ཏེ་མེ་སྲེག་གཏོང་། མེ་སྲེག་གཏོང་། དེ་འཁྲུ་ཁང་གི་ཡ་གས་དེ་ལ་ཡ་གས་དེ་ལ་ཆགས་བསྡད་པའི་དེ་ལ་ཏི་ཙི་ཐལ་བ་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་རྒྱུ་མཚན་འདྲ་བོ་དེ། དེ་ནས་རིན་ཆེན་བརྟག་པའི་གཏམ་ཙིནྟ་མ་ཎིའི་མཛོད་ཟེར་རྒྱུ་དེ་ལ། རིན་ཆེན་བརྟག་པའི་གཏམ་ཙིནྟ་མ་ཎིའི་མཛོད་ཟེར་རྒྱུ་དེ། འདི་སྔ་འགྱུར་རྙིང་མ་གི་མཁས་པ་ཆེན་པོ། འོ་དེ་གི། རིག་འཛིན་འཇིགས་མེད་གླིང་པ་གི། འོ་རིག་འཛིན་འཇིགས་མེད་གླིང་པ་གི། དེ་ནས་གཏམ་ཚོགས་ཟེར་རྒྱུ་དེ་ནང་ལ་ཡོད་རེད། རིན་ཆེན་བརྟག་པའི་གཏམ་ཙིནྟ་མ་ཎིའི་མཛོད་ཁང་ཟེར། མཛོད་ཟེར་རྒྱུ་དེ། དེ་ཀུན་མཁྱེན་འཇིགས་མེད་གླིང་པ་གི་མཛད་པ་པོ། མཛད་པ་པོ་དེ་ཀུན་མཁྱེན་འཇིགས་མེད་གླིང་པ་རེད། འོ་དེ་ནང་ལ་ཏི་ཙ་སྔོན་མོ་རྡོ་རིགས་གཉིས་ལས་ཏེ། སྔོ་བའི་སྔོ་མདངས་ཆེ་སྟེ་སོ་བར་སྲེག། སྟོད་ནས་ཐོན་པ་མོ་རིགས་ལེབ་མོ་བཟང་། སྨད་ནས་རྐྱང་ཕྲུག་ལྟ་བུ་ཕོ་རིགས་ངན། གང་ཡང་སོ་མེ་བསྲེགས་ན་དུད་པ་ཡར། མི་ནད་ཞི་དང་ལིང་ཏོག་འཇོམས་པའི་མཆོག་ཟེར། འོ་དེ། དེ་ནས་རིན་ཆེན་བརྟག་པའི་གཏམ་ཙིནྟ་མ་ཎི་ཟེར་རྒྱུ་དེ་ནང་ལ། མཛོད་ཟེར་དེ་ནང་ལ་དེ་ནས་ཀུན་མཁྱེན་འཇིགས་མེད་གླིང་པ་གི་གསུངས་དོན་ད་འདི་གསལ་པོ་དཔེ་མི་སྲིད་པ་ཅིག་གསུངས་འདུག་འོ་འདི་ད་དོན་དུ་དེ་རེད། སྣ་ཤུ་ལ་ཏི་ཙི་ཐལ་བའམ། རྒུན་འབྲུམ་ནུས་སེལ་གྱི་ཐལ་བ་བྱུག་ཟེར། ད་རྒུན་འབྲུམ་ནུས་སེལ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་རྒུན་འབྲུམ་ནུས་སེལ་གྱི་ཐལ་བ་བྱུག་ཟེར་གྱི་དེ། དེ་གང་ནས་ཁུངས་ཡོང་བ་རེད་ཟེར་ན། འདི་རྒུན་འབྲུམ་ནུས་སེལ་གྱི་ཐལ་བ་དེ། དེ་ནི་ཕག་སྟོན་ཤཱཀྱ་མགོན་པོ་གིས། ད་ཕག་སྟོན་ཤཱཀྱ་མགོན་པོ་ཟེར་ཏེ། ད་གནའ་རབས་ཀྱི་བོད་སྨན་མཁས་པ་ཆེན་པོ་ཅིག་རེད་འདུག་འདི་གི་བཤད་རྒྱུད་ལ་འགྲེལ་པ་ཅིག་འདུག་ག་ཕག་སྟོན་ཤཱཀྱ་མགོན་པོ་གི་བཤད་རྒྱུད་ཀྱི་འགྲེལ་པ་དོན་གསལ་ཟེར་གྱི་ཅིག་འོ་དེ་འདྲ་ཅིག་འདུག་འདི་གནའ་དུས་ཀྱི་ད་གནའ་རབས་ཀྱི་བོད་ཀྱི་སྨན་པ་མཁས་པ་ཆེན་པོ་ཅིག་དེ་འདྲ་བྱས་པ་འདྲ་པོ། ད་རྣམ་ཐར་ཞེས་པ་འདྲ་པོ་དེ་འདྲ་དེང་སང་མཇལ་ཡ་མེད་མཁན་འདྲ་པོ་ཆགས་ཚར་འདུག་འོ་དེ་དེ་གི་ལུགས་ཡིན་པ་རེད། སྣ་ཤུ་ལ་ཏི་ཙི་ཐལ་བའམ་རྒུན་འབྲུམ་ནུས་སེལ་གྱི་ཐལ་བ་བྱུག་ཅེས་གསུངས་པའི་རྒུན་འབྲུམ་ནུས་སེལ་གྱི་ཐལ་བ་ནི་ཕག་སྟོན་ཤཱཀྱ་མགོན་པོའི་ལུགས་ཡིན་ཏེ། མན་ངག་རིན་ཆེན་གཏེར་མཛོད་ལས། དུག་ཉུང་ཡུང་བ་བཤད་པ་དང་། རུ་རྟ་དུད་པ་མ་སྦྱར་བྱུག་སྣ་ཤུ་སེལ་བ་ཐེ་ཚོམ་མེད། རྒུན་འབྲུམ་ནུས་ལྡན་ལྷང་ངེར་བསྲེག་ནུས་ལྡན་བསྲེག་ཟེར་རྒྱུ་དེ་ད། ལྷང་ངེར་བསྲེག་ཟེར་རྒྱུ་དེ་ནུས་ལྡན་ཟེར་དགོས་དེ་དེ་དུ་བ་ཕར་འགྲོ་མི་ལོག་པ་དེ་འདྲ་ཅིག་དུ་བ་ཕྱི་ལ་ཤོར་སོང་ན་ནུས་ལྡན་མ་ཆགས་པ་རེད། ད་འདི་ཚོ་ཐམས་ཅད་དེ་ནུས་སེལ་ཐལ་བ་ཟེར་རྒྱུ་དེ་སྦུབས་སེལ་བྱེད་དགོས་ཀྱི་དང་། རྒུན་འབྲུམ་ནུས་ལྡན་ལྷང་ངེར་བསྲེག་ཐལ་བ་ཞིབ་བཏགས་སྣ་བུག་བཏབ། ཁེར་ཆོག་ཕག་སྟོན་ཤཱཀ་མགོན་ལུགས་ཟེར། ཁེར་ཆོག་ཟེར་དགོས་ད་སྣ་བུག་ལ་བཏབ་པ་ཙམ་གྱིས་དེ་ནས་ཕན་པ་ཆོག་པ། ཁེལ་བ་ཆོག་པ། དེ་ཕག་སྟོན་ཤཱཀྱ་མགོན་པོ་གི་ལུགས་ཡིན་ཟེར། ཕག་སྟོན་ཁེར་ཆོག་ཕག་སྟོན་ཤཱཀ་མགོན་ལུགས་ཟེར། འོ་དེ་ལྟ་བུ་གསུངས་འདུག་ད་འདི་དེ་ནི་ཀོང་སྤྲུལ་རིན་པོ་ཆེ་གིས་འདི་ནང་ལ་དེ་ནི་རྒུན་འབྲུམ་བསྲེགས་པའི་ཐལ་བ་བྱུག་ཅེས་གསུངས་པའི་དེ་དེ་ད་ཀོང་སྤྲུལ་རིན་པོ་ཆེ་གང་ནས་ཚུར་བསྣམས་འདུག་འོ་ཕག་སྟོན་ཤཱཀྱ་མགོན་པོ་གི་ལུགས་བྱས་ཙང་ཀོང་སྤྲུལ་རིན་པོ་ཆེ་ཟིན་བྲིས་དེ་རྩ་ནས་ཤེས་ས་ཅིག་རེད་མི་འདུག་འདི་བླ་མ་དེ་དེ་ནས། མཁས་པ་ཆེན་པོ་ཅིག་ཡིན་དུས། ད་འདི་ག་ས་ག་ནས་གདམས་ངག་དེ་གངས་རིའི་ལྗོངས་དེ་ལ་དེ་ནས་སྨན་པ་མཁས་པ་གི་གདམས་ངག་ཐམས་ཅད་དེ་དེ་ནས་ཕྱོགས་གཅིག་ཏུ་བསྡུས་པ་དེ་བེ་བུམ་གཅིག་རེད། ད་འདི་བྱས་ཙང་ང་རང་ཚོ་གི་ད་ཞོར་ལས་ཁ་ཤས་ཅིག་ལ་མི་འདུག་བསམ་སྟེ་མཐོང་ཆུང་བྱེད་རྒྱུ་རྩ་ནས་མཐོང་ཆུང་བྱེད་ཡག་གི་ས་མི་འདུག་བ། ད་ང་ཚོས་མ་ཤེས་པ་རེད་ད་དེ་ཚོ། འོ་དེ་འདྲ་ཡིན་དུས། སྣ་ཤུ་ལ་ཏི་ཙིའི་ཐལ་བའམ། ཏི་ཙིའི་ཐལ་བའམ་རྒུན་འབྲུམ་ནུས་སེལ་གྱི་ཐལ་བ་བྱུག་སྣ་ཁྲག་ལ་ཐང་ཆེན་25་ཁ་ཆེ་བུང་བྱས་པ། ད་ ད་སྣ་ཁྲག་ལ་ཐང་ཆེན་25་ཁ་ཁྱེར་བུང་བྱས་པ་ཟེར་རྒྱུ་དེ། དེ་ནས་ཐང་ཆེན་25་དེ། ད་དེ་མིང་གཞན་ལ་གུར་གུམ་25་ཟེར་གྱི་ཡོད་པ། ཐང་ཆེན་25་ཞེས་བྱ་བ་གུར་གུམ་25་ཡི་སྦྱོར་བ་འདི་ཟེར་ཡང་ཁ་ཤས་ནང་དེ་ལྟ་བུ་གསུངས་ཡོད་པ་ཡོད། ཐང་ཆེན་25་ཟེར་གྱི་རེད། གུར་གུམ་25་ཟེར་གྱི་རེད། ད་ཐང་ཆེན་25་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་རྒྱུད་ཀྱི་ཐང་ཆེན་བདུན་པ་དེ། ད་འདི་རྩ་བ་འདྲ་པོ་དེ་ཐང་ཆེན་བདུན་པ་དེ་རེད། རྒྱུད་ཀྱི་ཐང་ཆེན་བདུན་པ་ཟེར་དགོས་དུས་ད་དེ་འབྲས་བུ་གསུམ། མ་ནོར་བཞི། འོ་དེ་བཞི་པ་དེ་ལ་ནོར་བུ་བདུན་ལྡན་ཞེས་བརྗོད་པ་ཡོད་པ་དེ་ལ་ད་ཐང་ཆེན་བདུན་པ་ཟེར་གྱི་རེད། འོ་ད་ཐང་ཆེན་བདུན་པ་དེ་རྒྱུད་ཀྱི་ཐང་ཆེན་གཉིས་པ་དེ་བདུན་པ་དེ་གཙོ་བོ་བྱས། རྩ་བ་བྱས་ནས་དེའི་སྟེང་དུ་ལ་དེ་ནས་མན་ངག་གི་སྨན་མང་པོ་ཅིག་དུག་དང་སྨུག་པོ་གི་གཉེན་པོ་དེ་འདྲ་དེ་ནས་མང་པོ་ཅིག་ཁ་སྣོན་བྱས་བཞག་པ་དེ་འདྲ་པོ་ཅིག་རེད། ཐང་ཆེན་25་ཁ་ཁྱེར་བུང་བྱས་པ་ཟེར། ད་ཁ་ཁྱེར་བུང་བྱས་པ་ཟེར་དགོས་དུས་འདབ་ལོག་ནས་བཞག་པ་འདྲ་པོ་དེ་འདྲ། ད་འདབ་ལོག་ནས་བཞག་པ་དེ་ག་འདྲ་རེད། འོ་དེ་ད་ལྟ་སོགས་ཀྱི་དེ་གཉིས་ཀྱིས་བྲིས་འདུག་སྨུག་པོའི་སྐབས་ཐང་ཆེན་25་ལ་ཁ་ཁྱེར་འདབ་ལོག་མནན་ཞེས་པའི་འདབ་ལོག་དེ་ཐང་ཆེན་25་བྱིངས་ཀྱི་འདབ་ལོག་ཡིན་ནམ་ཡང་ན་སྦྱོར་བ་དེའི་ནང་གི་ཁ་ཁྱེར་བྱ་སྐབས་ཀྱི་འདབ་ལོག་ཡིན། ད་འདི་སྦྱོར་བ་བྱིངས་ཀྱི་འདབ་ལོག་དེ་རེད་ལ། ཁ་ཁྱེར་གུར་གུམ་ཁོ་རང་དེ་ཁོ་རང་ལ་གུར་གུམ་25་ཟེར་དེ་ཡོད་རེད། གུར་གུམ་25་ཡིན་དུས་གཙོ་བོའི་སྨན་ནི་ཐུན་ལོག་སྦྱར། ཁ་ཁྱེར་སྨན་ནི་ཐུན་ཕྱེད་ཙམ་ཟེར་གསུངས་ཡོད་པ། ཁོ་རང་ཐུན་ལོག་ཡིན་པ་དེ་དང་པོ་གོང་ནས་ཁ་ཁྱེར་བྱ་སྐབས་དེ་ཡ་གི་དེ་ཁོང་རྩོད་པ་ཁྱོན་ནས་ཡོད་མ་རེད། ཁ་ཁྱེར་བྱ་སྐབས་དེ་གཙོ་བོ་ཡིན་དུས་ཐུན་ལོག་རེད། ད་དེ་ཁ་ཁྱེར་བྱ་སྐབས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ནང་ཁ་ཁྱེར་འདབ་ལོག་མནན་ཟེར་རྒྱུ་དེ། འོ་ཐང་ཆེན་25་བྱིངས་ཀྱི་འདབ་ལོག་དེ་མནན་པ་དེ་ཁོ་ཁྲག་གཅོད་དཀའ་རེད་བ། ད་འདི་ནད་པ་གཅིག་ལ་དམིགས་ནས་དེ་རེད་ད་མ་གཏོགས་དེ་ནད་པ་མང་པོར་དེ་འདྲ་དགོས་དོན་ཡོད་མ་རེད། དེ་སྨན་ཉུང་ཉུང་ཅིག་རེད། འོ་ད་ཁ་ཁྱེར་བྱ་སྐབས་དེ་འདྲའི་མང་པོ་ཅིག་ག་འདྲ་ལོངས་སོང་། ད་འདི་ནད་པ་གཅིག་ལ་དམིགས་ནས་གསུངས་པ་ཡིན། དེ་ཁ་ཁྱེར་བྱ་སྐབས་ཐམས་ཅད་དེ། དེ་ལྟ་བུ་ཅིག་འདབ་ལོག་མནན་ནས་སྨན་མང་པོ་དེ་འདྲ་ཅིག་གང་ག་ཁྲག་ཤོར་དེ་ནི་དེ་འདྲ་མ་རེད་བ། འོ་དེ་འདྲ་ཡིན་དུས་འདབ་ལོག་ཟེར་རྒྱུ་དེ་འདི་དེ་ཁ་ཁྱེར་བྱ་སྐབས་བྱིངས་ཀྱི་འདབ་ལོག་རེད། དེ་འདི་ནང་ལ་ཁ་ཁྱེར་ཐང་ཆེན་25་ཁ་ཁྱེར་བུང་བྱས་པ་ཟེར་དགོས་འདུག་འོ་དེ་ལྟ་བུ་ཅིག་དགོས། སྣ་ཁྲག་ལ་ཐང་ཆེན་25་ཁ་ཁྱེར་བུང་བྱས་པ་བྱས། གླང་ཆེན་13་ལ་ཁ་ཁྱེར་དོམ་མཁྲིས་ཁ་ཚར་བཏབ་པ་བྱས། ད་གླང་ཆེན་13་དེ་དེའི་མཛད་པ་ཡིན་པ། འོ་དེ་ནི་གོང་མའི་དཀོན་མཆོག་བདེ་ལེགས་ཀྱི་མཛད་པ་ཡིན་པ་རེད། གླང་ཆེན་13་ལ་ཁ་ཁྱེར་དོམ་མཁྲིས་ཁ་ཚར་བཏབ་པ་བྱས། དེ་ཁ་ཁྱེར་དང་དོམ་མཁྲིས་དེ་ཁ་ཚར་བཏབ་པ། ད་འདི་ཁ་ཁྱེར་དོམ་མཁྲིས་ཁ་ཚར་བཏབ་པ་དེ་ད་ལྟ་ཐང་ཆེན་25་དེ་ཁ་ཁྱེར་བུང་བྱས་འགྲོ་དུས་ད་ག་ནས་ཆགས་པ་རེད། ཁ་ཁྱེར་དེ་གུར་གུམ་དེ་གི་ཁྲག་དེ་མར་འཇོམས་འགྲོ་བ་ཡིན་པ་རེད། འོ་དེ་བཞིན་དུ་རྩ་དཀར་དེ་བསྡམས་འགྲོ་བ་ཡོད་པ་རེད། ད་ད་རིང་གླང་ཆེན་13་དོ་ལ་ཁ་ཚར་དེ་ཁ་ཁྱེར་བྱ་སྐབས་དང་དོམ་མཁྲིས་གཉིས་ཁ་ཚར་བཏབ་བཞག་པ་དེ། དེ་ནས་ཁ་ཁྱེར་གུར་གུམ་དེ་གི་ཁྲག་གི་ཤུགས་དེ་མར་བཅག་པ་ཡིན་པ་དང་། རྩ་དཀར་དེ་བསྡམས། དོམ་མཁྲིས་ཀྱིས་རྩ་དཀར་དེ་བསྡམས། འོ་དེ་འདྲ་ཡིན་དུས་དེ་ནི་ད་འདི་ཁྲག་གཅོད་ཀྱི་སྨན་ཟབ་མོ་གཅིག་ཏུ་ཆགས་པ་ཡིན། དེ་བཞིན་དུ་བིར་གྱི་བཙན་པ་ཤི་ལ་ཡིས་མཛད་པའི་བིར་གྱི་ཚ་ལུའི་ཁ་སྡོམ། ད་སོག་པོའི་ཁོངས་སུ་གཉའ་ཡི་མགོ་རོ་ཁྲག་གཅོད། ཐབས་ཤེས་ཁུ་བ་བཞི་ལྡན། འོ་དེ་བཞིན་དུ་ཀླུ་ལྡིང་པ་བདུད་རྩི་འཇོམས་མེད་ཀྱིས་མཛད་པའི་གུར་གུམ་བརྒྱད་པ། འོ་དེ་ནས་ཕྱི་མ་རྒྱུད་ཀྱི་ཐང་ཞོ་ནང་ཡོད་པའི་ཀྲུ་ཙ་ཅུ་དང་རྡོ་རྗེ་ཁྲག་གཅོད། འོ་དེ་ཚོ་སོགས་དེ་ནས་སོག་པོའི་ཁོངས་སུ་དེ་ནས་ཁྲག་གཅོད་སྨན་ཐམས་ཅད་དེ་འདི་ནང་འདྲེན་ཆོག་པ་ཡིན། བིར་གྱི་ཚ་ལུའི་ཁ་སྡོམ་སོགས་ཟབ་ཅེས། ད་གསེར་ཐང་18་དེ། གསེར་ཐང་18་དེ། དེ་ནས་དྭགས་པོ་མཉམ་མེད་ལྷ་རྗེ་གིས་མཛད་པ་རེད་བ། འོ་དེ་ནས་གསེར་ཐང་18་བྱས། དྭགས་པོ་མཉམ་མེད་ལྷ་རྗེ་གིས་མཛད་པའི་གསེར་ཐང་18་བྱས། འོ་ད་ད་རུང་དེའི་ཐོག་ལ་དེ་ནས་རྗེ་བཙུན་ཟུང་དཀར་བ་མཉམ་ཉིད་རྡོ་རྗེ་གིས་མཛད་པའི་གསེར་ཐང་20་ཟེར་གྱི་ཡོད། འོ་ད་དེ་ཚོ་ཁྲག་གཅོད་ཀྱི་སྨན་རེད། སྐྱུ་རུ་25་ཁྲག་སེལ་གྱི་འཁྲུལ་འཁོར་ཅན་ཀྱང་ལས་ཟེར། ད་ཁྲག་སེལ་གྱི་འཁྲུལ་འཁོར་ཅན་དེ། དེའི་ནང་ལ་ཡོད་རེད་ལ། ད་འདི་སྐྱུ་རུ་25་ཁྲག་སེལ་གྱི་འཁྲུལ་འཁོར་ཅན་དེ། ཟིན་བྲིས་ཀྱི་སྨན་མཛོད་དེ་ནང་ལ་དེ་གཟིགས་རོགས་བྱེད་ཨ། བདུད་རྩི་སྨན་མཛོད་དེ་ནང་། ད་དེ་ག་ལ་ཡོད་རེད་གོ། ད་ཤོ་ལོ་ཀ་25་དེ་སྨུག་པོ་ག་ལ་ཡོད་ཀྱི་རེད་རེད་བ། སྨུག་པོ་ག་ལ་ཡོད་རེད། དེ་ཡང་དབྱངས་ཅན་13་ཀ་རུ་ཀ་ཟུར། དབྱངས་ཅན་18། ག་འདུག་ད་ཚོ་ཚོ་མཐོང་འདུག་དབྱངས་ཅན་18། ག་ན་འདུག་ཨ། 11་ཨེ། ཡ་ལ། འོ་ད་དེ་ནས་ཤོ་ལོ་25་ཁྲག་སེལ་གྱི་ཁ་སྦྱོར་ཅན་ཟེར་ཚུལ་དེ། ད་འདི་ནང་ལ། ཤོ་ལོ་25འི་འཁྲུལ་འཁོར་ཅན་ནི། ཤོ་རུ་བ་ཤ་བག་ལེབ་ཀྲི་ཡང་ཀུ། འུ་སུ་ཝང་ལེབ་བྲག་ཞུན་ཨུཏྤལ་སྔོ། སྤང་རྩི་གུར་གུམ་གི་ཝང་ཙན་དན་ཉིད། ཙོ་ཙོའི་བུ་ཤ་འབྲི་མོག་ལི་ཀ་དང་། ཏི་ཏ་ཨ་བ་སྲན་མའི་རུ་ཏ་དང་། མ་ནུ་ཀེ་ཏྲ་ལྷེ་ཁྲའི་ལྟ་བུ་སྟེ། ཀ་ར་སྦྱར་བའི་ཤོ་ལོ་25་འདི། ཁྲག་ཤེད་མ་ལུས་གཅོག་པའི་སྤྱི་སྨན་ཡིན། ལྟ་དགོས་ལྟ་མི་རུང་ལ་སྨན་འདི་བསྟེན། ལྟ་མི་དགོས་པ་དྲང་སྲོང་ཕྱག་ལེན་ཡིན། ཕན་ཡོན་བརྗོད་འདི་བྱེ་བྲག་ཁ་གཞུང་མཚུངས། སྤྱི་ཡི་ཕན་ཡོན་མདོ་ཙམ་བརྗོད་པ་ནི། སྟོད་གཟེར་ཁྲག་འཁྲུགས་ཚ་བ་སྟོད་ཆེ་དང་། སྨུག་པོ་ཁྲག་ཆེ་མཆིན་མཁྲིས་རོ་སྟོད་རྒྱས། གྲང་རྩ་ཆུ་ཤོར་མཁྲིས་པ་རྒྱས་ཤ་དང་། ཁྲག་རོ་དུས་ཀུན་ཞུགས་དང་ཕོ་མཆིན་ན། རོ་རྒྱབ་རྩི་ལོག་ཁྲག་མཁྲིས་ཕོ་བ་ལོང་། སྨུག་པོ་རྒྱས་སྐབས་འཁྲུགས་དང་ནད་གཞན་དང་། གྱེན་ཐང་གཉིས་སོགས་འདུས་ནད་སྨུག་པའི་རིགས། འཇོམས་པའི་མཆོག་ཡིན་ཁྱད་པར་ཁ་སྦྱོར་ནི། གྱེན་དར་ཁྲག་ཞུགས་སྣ་ཁྲག་ལུས་རིགས་ལ། མཁན་ཤ་དོམ་མཁྲིས་སྲན་མ་ས་ཛི་ཀ། བཤད་པ་རྡོ་དྲིལ་མཁན་དཀར་མཚལ་ཡིག་དང་། སྤྲུ་ཡི་འབྲུ་འདོད་ཅེས། བ་ཤ་གུར་གུམ་དང་། རྒྱ་ཤའི་སྤུ་ཤའི་རྩེ་མར་བྱས་པའི་ཁྱད་ཟེར། འོ་ད་འདི་ཡིན་པ་རེད། འོ་ཡ། གྱེན་དུ་ཁྲག་ཞུགས་སྣ་ཁྲག་ལུས་རིགས་ལ། མཁན་ཤ་དོམ་མཁྲིས་སྲན་མ་ས་ཛི་ཀ། བཤད་པ་རྡོ་དྲིལ་ཚ་དཀར་མཚལ་ཡིག་དང་། སྤྲུ་ཡི་འབྲུ་འདོད་བ་ཤ་གུར་གུམ་དང་། རྒྱ་ཤའི་སྤུ་ཤའི་རྩེ་མར་བྱས་པའི་ཁྱད་ཟེར། འོ་ད་འདི་ཤོ་ལོ་25། ཤོ་ལོ་25་ཁྲག་སེལ་གྱི་འཁྲུལ་འཁོར་ཅན་ཀྱང་ལས་ཞེས་གསུངས་པ། ད་ཁྲག་སེལ་གྱི། ད་འཁྲུལ་འཁོར་ཟེར་རྒྱུ་དེ་ཁ་སྦྱོར་བ་དེ་འདྲ་རེད་བ། འོ་དེ་འདྲ་ཡིན་དུས་ད་འདི་ཤོ་ལོ་25་འཁྲུལ་འཁོར་ཅན། ཁྲག་སེལ་གྱི་འཁྲུལ་འཁོར་ཅན་ཀྱང་ལས་ཞེས་གསུངས་པ་དེ། ད་ཁྲག་སེལ་གྱི་འཁྲུལ་འཁོར་ཅན་དེ་ཤོ་ལོ་25འི་སྟེང་དུ་མཁན་ཤ་དང་གཅིག་དོམ་མཁྲིས་དང་གཉིས། སྲན་མའི་མེ་ཏོག་དང་གསུམ། ས་ཛི་ཀ་དང་བཞི། ཤ་ཤུན་དང་ལྔ། རྡོ་དྲིལ་དམར་པོ་དང་དྲུག་ཚ་དཀར་དང་བདུན། ཚེར་སྡོང་ཐལ་བ་དང་བརྒྱད། སྤྲུ་དཀར་གྱི་འབྲས་བུ་བཅས་དགུ། དེ་ནས་བ་ཤ་ཀ་དང་10། གུར་གུམ་དང་11། རྒྱ་ཤའི་དང་12། འོ་ད་དེ་གོང་གི་དེ་ཚོ་ཐམས་ཅད་ཁ་ཚར་བཏབ། དེའི་སྟེང་དུ་ད་ཤོ་ལོ་25་ནང་ལ་ཡོད་པའི་བ་ཤ་ཀ་དང་གུར་གུམ་དང་རྒྱ་ཤའི་དང་སྤུ་ཤའི་རྩ་དང་ཙན་དན་དམར་པོ་དེ་ཚོ་ཆ་ཡ་ཏོག་ཙམ་མཐོ་རུ་གཏོང་། འོ་དེ་འདྲ་བྱས་བཞག་པ་དེ་ལ་དེ་ཁྲག་སེལ་གྱི་འཁྲུལ་འཁོར་ཅན་ཀྱང་ལས་ཞེས་འོ་གསུངས་པ་ད་དེ་རེད་ལ། འོ་ད་དེ་འདྲ་ཡིན་པ་རེད། འོ་དེ་ནས་ཤོ་ལོ་25་ཁྲག་སེལ་གྱི་འཁྲུལ་འཁོར་ཅན་ཀྱང་ལས་ཟེར། འོ་ད་འདི་འཇམ་མགོན་རིན་པོ་ཆེས་གསུངས་པ་གི་ཤོ་ལོ་25་ཁྲག་སེལ་གྱི་འཁྲུལ་འཁོར་ཅན་ཀྱང་ལས་ཟེར་གྱི་དེ། འོ་ད་དེ་དེ་ལྟ་བུ་ཅིག་རེད། མགོ་དང་རོ་སྟོད་ལ་ཆུ་འཕྱར་བྱེད། ད་བྱད་ཀྱི་བཅོས་ཐབས་འདྲ་པོ་དེ་ནས་མགོ་དང་རོ་སྟོད་ལ་ཆུ་འཕྱར། མ་ཐུབ་ན་རུ་ཐུང་དང་གྲོང་དུས་ལྟར། ད་དེ་ཁྲག་མ་ཆོད་པའི་གོང་དུ་ལ་ད་རུང་དེ་ཁྲག་ལྟ་ཡ་དེ་ཐབས་ཤེས་དེ་ག་རེ་རེད་ཟེར་ན། ད་འོ་ཀ་བཞོ་སོང་ཟེར། འོ་ད་འོ་ཀ་བཞོ་ཟེར་གྱི་ད་ལྟ་འདི་རེད། འོ་དེ་ནས་ཁྲག་ཅིག་ལྟ་བཞག་ན་ད་ཁོ་རང་གི་དེ་དང་འབྲེལ་བ་ཡོད་པ་དེ་འདྲས། མཆིན་རྩ་རུ་ཐུང་འདྲ་པོ་དང་། དེ་ནས་གྲོང་དུས་འདྲ་པོ་དང་། གྲོང་དུས་འདྲ་པོ་ཡིན་ན་དོན་ལྔ་སྣོད་དྲུག་གི་རྩ་ཐམས་ཅད་འདུས་པ་ཡིན་པ། འོ་དེ་འདྲས་ཡིན་དུས་དང་། ཡང་ན་ནི་མཆིན་རྩ་རུ་ཐུང་འདྲ་པོ་དེ་འདྲས་ཀྱི་ལྟ་ན། འོ་དེ་ནས་དེ་མཆིན་པ་གི་ཁྲག་གི་ཤེད་དེ་མར་མེད། གཞན་དེ་ནི་མཆིན་པ་གི་དེ་མ་ཡིན་པ་དེ་རུ་ཐུང་འདྲ་པོ་ལྟ་བུ་ཡིན་ན་དོན་ལྔ་སྣོད་དྲུག་དང་འབྲེལ་བ་ཡིན་དུས་ཁྲག་ཀྱང་རང་བཞིན་དུ་ཆད་པར་འགྱུར་བའི་རྒྱུ་ལྟ་བུ། འོ་དེ་འདྲ་པོ་ཅན་ཆུ་བོའི་འོ་ཀ་བཞོ་ཟེར། ཁྲག་འོ་ཀ་ཏུ་བཞོ་བའི་ཐབས་ཟེར་གྱི་ད་འདི་ལྟ་བུ་ཅན་ཡིན་པ་རེད། མ་ཐུབ་ན་རུ་ཐུང་དང་གྲོང་དུས་ལྟར་ད་ཁྲག་གི་ཤུགས་དེ་མར་མེད་འགྲོ་དུས་ཨ་ནི་ཁྲག་རང་བཞིན་དུ་ཆད་པ་འདྲ། ད་འདི་ཤུགས་དེ་མར་དེ་ནས་ཅིག་མ་བཅག་ན་དེ་ནས་ཁོ་དེ་ཁྲག་དེ་ཡག་པོ་ཅིག་ཆད་ཐུབ་ཡོད་མ་རེད། དཔེར་ན་ཆ་མཚོན་ནས་བཤད་ན་ཡུར་བ་གཅིག་ནང་ནས་ཆུ་དེ་ཆུ་ཁ་མ་ཐུག་པ་དེ་འདྲ་ཅིག་ཆུ་དེ་ག་ས་ག་ནས་དེ་ཆུ་ཤོར་བསྡད་པ་དེ་འདྲ་བྱུང་སོང་། ཆུ་གཅིག་ནང་ནས་མར་ཏོག་ཙམ་གཏོང་བཞག་ཡིན་ན་དེ་ཁོ་དེ་ཆུ་དེ་ཤུགས་དེ་ཉམས་འགྲོ་དུས་ཨ་ནི་ཆུ་དེ་ཡར་བཀག་ཐུབ་ཡ་འདྲ་པོ་དེ་འདྲ་འབྱུང་རེད་བ། དཔེ་དེ་ནང་བཞིན་གཅིག་གི་ད་དེ་ནས་ཁྲག་གི་འོ་ཀ་བཞོ་ཡི་ད་བཅོས་ཐབས་འདྲ་པོ། འོལ་ཁ་བཞི་སོང་ཟུངས་ཁྲག་ཡིན་ཡང་འདོན་ཟེར། འོ་དེ་གསུངས་ཡོད་པ། མགོ་དང་རོ་སྟོད་ལ་ཆུ་འབྱར། མ་རྟོགས་ན་རུ་ཐུང་དང་གྲོ་འདུས་ལྟར། ཁྲག་དཀར་ལས་ཀྱི་དཔུང་འཇོམས་མམ། ཡང་ན་སྨིན་མཚམས་སུ་མེ་གདབ་ཟེར། ད་ཐོ་ཁྲག་དཀར་ལས་ཀྱི་དཔུང་འཇོམས་ཟེར་གྱི་དེ་ནི་འདི་འདྲ་བོ་དེ། ཕྱི་མ་རྒྱུད་ཀྱི་རྟ་སྐད་ལེའུ་སྐབས་སོགས་ལ་སྣ་ཁྲག་མ་བཅོས་དབུགས་ཀྱི་གར་ལས་པའི་དཔུང་པ་གཡས་གཡོན་སྒོ་ལ་མེ་བཙའ་གདབ་ཟེར་གསུངས་ཡོད་པ། འོ་དེ་ནི་སྔོན་མ་གི་སློབ་དཔོན་དེ་ཚོ་གསུངས་ཡོད། འདི་འདྲའི་པ་ཤུགས་ཆེན་པོ་མ་ཡིན་པ། དེ་འདྲའི་བྱེད་དུས་དེ་ནི་སྣ་ཁྲག་ག་སླེབས་སོང་ན། དེ་གི་མཚམས་དེ་ལ་དཔུང་པ་གཡས་གཡོན་སྒོ་ལ་སྣ་ཁྲག་མ་ལས་དབུགས་ཀྱི་གར་ལས་པའི་སྣ་ཁྲག་མ་བཅོས་དབུགས་ཀྱི་གར་ལས་པའི་དཔུང་པ་གཡས་གཡོན་སྒོ་ལ་མེ་བཙའ་གདབ་ཟེར། ད་དབུགས་ཟེར་རྒྱུ་དེ་སྣ་ཁུང་དེ་ཕར་དབུགས་རང་མགོར་དུ་ཕར་གཏོང་ཟེར། སྣ་ཁྲག་ག་འཐོར་ན་དེ། ད་སྣ་ཁྲག་གང་འཐོར་གྱི་གནས་སམ་ཡང་ན་ནི། དཔུང་པ་གཡས་གཡོན་སྒོ་ལ་མེ་བཙའ་གདབ་ཟེར། ད་དཔུང་འཇོམས་ཟེར་རྒྱུ་དེ་ལག་པ་ཡར་གྱེན་དུ་བཅོམ་པའི་ཟེར་ལ་ང་རང་ཚོ་གྱོང་ཁོག་ཡོད་དེ་བྱེད་དུས་དེ་འདྲ་བོ་ཀྱི་ལག་པ་གྱེན་དུ་འདྲེན་ནས་ཨ་ནི་སྙེ་མ་ཞེ་གེ་འབྱུང་བའི་དཔུང་འཇོམས་བརྗོད་ཟེར། འོ་གསུངས་ཡོད་པ། འོ་དེ་ལ་དཔུང་འཇོམས་ཞེས་བརྗོད་པ། ལག་པ་གཉིས་གྱེན་དུ་འདེགས་པའི་ཚེ། ཁྲག་མེད་དུ་སྙེ་མ་ཞེ་གེ་འབྱུང་བའི་གནས་དེ་ལ་ད་དཔུང་འཇོམས་ཞེས་བརྗོད་པ་ཡིན་པ་རེད། འཛུམ་ཟེར་རྒྱུ་དེ་ད་ང་རང་ཚོ་དེ་གད་མོ་འདྲ་པོ་བགད་དགོས་དུས་དེ་ནི་འཛུམ་ཟེར་ནས་དེ་ཁ་ཚུར་སྙེ་མ་ཤོར་མཁན་འདྲ་པོ་ཅིག་ཡོང་བ་འདྲ་པོ་དེ་འདྲ་ཅིག་ཡོང་བ་རེད་བ། དེ་ལྟ་བུ་ཅིག་གི་ད་དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། འཇམ་མགོན་མི་ཕམ་རིན་པོ་ཆེ་གིས་མཛད་པའི་གྱོང་ཁུག་ཡོད་དེ་བཻ་ཌཱུརྻ་མེ་ལོང་ལས། ལག་པ་གྱེན་དུ་བཤུད་པའི་དཔུང་ཚིགས་སྟེང་། སྙེ་མ་ཤི་གེ་འོང་བའི་དཔུང་འཛུམ་སྟེ་ཟེར། འོ་དེ་ལྟ་བུ་ཅིག་གསུངས། ལག་པ་གྱེན་དུ་བཤུད་པའི་དཔུང་ཚིགས་སྟེང་། སྙེ་མ་ཤི་གེ་འོང་བའི་དཔུང་འཛུམ་སྟེ་ཟེར། འོ་ད་དཔུང་འཛུམ་དེ་ཡིན་པ་རེད། འོ་དེ་ནས་ཁྲག་ག་ལེར་གྱི་དཔུང་འཛུམ་མམ། ཁྲག་ག་ལེར་གྱི་དཔུང་འཛུམ་མམ། ཡང་ན་སྨིན་མཚམས་སུ་མེ་གདབ། ད་སྨིན་མཚམས་ཟེར་དགོས་དུས་དེ་སྨིན་ར་ལ་མེ་གདབ་པ། སྨིན་མ་གཉིས་ཀྱི་མཚམས་དེ་ལ། སྨིན་མ་གཡས་གཡོན་གཉིས་ཀྱི་མཚམས་དེ་ལ་མེ་བཙའ་གདབ་པ་བྱེད། ད་སྨིན་མཚམས་སུ་མེ་གདབ་གསུངས་པ་ནི་སྨིན་མ་གཡས་གཡོན་བར་གྱི་སྨིན་ར་དུ་མེ་གདབ་དགོས་པའི་དོན་ཏེ། ད་འདི་ཕན་ཡོན་འདྲ་པོ་དེ་གང་ནང་གཞན་ནང་ལ། ཟླ་བའི་རྒྱལ་པོ་ལས། སྨིན་མའི་བར་དུ་བཏབ་པས་ན། མིག་སེར་དང་ནི་ཤ་སེར་དང་། སྣ་ཁྲག་མི་གཅོད་པ་ལ་ཕན་ཟེར། འོ་དེ་ལྟ་བུ་ཅིག་མན་ཆད་ཟླ་བའི་རྒྱལ་པོ་ནང་ལ་དེ་ལྟ་བུ་ཅིག་གསུངས་འདུག་སྨིན་མའི་བར་དུ་བཏབ་པས་ན། མིག་སེར་དང་ནི་ཤ་སེར་དང་། སྣ་ཁྲག་མི་གཅོད་པ་ལ་ཕན་ཟེར། འོ་ད་འདི་དཔེ་མི་སྲིད་པ་མཆོག་ཏུ་གྱུར་པ་ཅིག་སྣ་ཁྲག་མི་གཅོད་པ་ཁ་ཤས་ལ་དེ་གྲུབ་ཆེན་ཨོ་རྒྱན་པ་གི་དབྱུག་བཅོས་ནང་ལ་དེ་སྣ་ཁྲག་མ་གཅོད་ན་འདི་གི་དེ་སྨིན་ར་ན་དེ་ནས་དབྱུག་པ་གི་དལ་བུ་བརྡུངས་ན་ཆོད་པ་ཡོད་ཟེར་དེ་འདྲ་གསུངས་འདུག་འོ་དེ་འདྲ་པོ་དེ་དབྱུག་བཅོས་འདྲ་པོ་བྱས་ནས་ཕན་གི་འདུག་བ་ད། འོ་ད་ལྟ་མ་ཕན་པ་བྱུང་སོང་ད་མེ་བཙའ་བརྒྱབ་དགོས་བྱུང་སོང་འདི་དེ་ལྟ་བུ་དེ་དཔེ་མི་སྲིད་པ་ཕན་པ་ཡིན་པ་ད་འདི་མན་ཆད་ཟླ་བའི་རྒྱལ་པོ་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས། རྒྱུད་ནང་ལ་དེ། སྣ་ཁྲག་མ་གཅོད་དང་སྨིན་ར་གི་ཆེད་དུ་མེ་བཙའ་གདབ་ཟེར། དེ་ལྟ་བུ་ཅིག་གསུངས་བཞག་པ་དེ་ནི་རྒྱུད་ནང་ལ་ཡོད་ལ། སྨིན་མཚམས་སུ་མེ་གདབ་བྱེད། རྟེན་འབྲེལ་བཅོས་བྱེད། ད་འདི། དེ་གོང་གི་བཅོས་དེ་དག་བཅོས་བྱེད། ད་རྟེན་འབྲེལ་གྱི་བཅོས་བྱེད། གཤམ་རྟེན་འབྲེལ་གྱི་བཅོས་བྱེད། རྟེན་འབྲེལ་གྱི་བཅོས་སྐྱེས་པའི་སྒྲོ་བ་དང་། བུད་མེད་སྣ་ཁྲག་འོང་བཅོས་བྱེད། ད་སྐྱེས་པའི་སྒྲོ་བ་ཟེར་གྱི་དེ་གསང་གནས་ཀྱི་ལྷིག་པ་གི་མིང་གི་རྣམ་གྲངས་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་དུས། སྐྱེས་པའི་གསང་སྒྲོའི་མིང་གི་རྣམ་གྲངས་དེ་གསེར་གྱི་ལྡེ་མིག་ལས། སྒོ་ངའི་སྦུབས་དང་། བྲྀ་ཀ་སྣ། སྒྲོ་བ་རྣམས་ནི་ལྷིག་པའི་མིང་ཟེར། འོ་ད་གསང་སྒྲོ་དེ་ལྷིག་པ་གི་མིང་གི་རྣམ་གྲངས་ཤིག་ཡིན་པ་ཡིན། འོ་དེ་ནི་རྟེན་འབྲེལ་གྱི་བཅོས་སྐྱེས་པའི་སྒྲོ་བ་དང་། བུད་མེད་སྣ་ཁྲག་འོང་བཅོས་ཀྱི་ནུ་མ། སྐྱེས་པའི་སྒྲོ་བ་དེ་དང་བུད་མེད་སྣ་ཁྲག་འོང་བཅོས་ཀྱི་ནུ་མ་དར་སྐུད་དམར་པོའི་རྐྱེན་བྱས། འོང་བཅོས་དེ། ནུ་མ་དར་སྐུད་དམར་པོའི་རྐྱེན་བྱས། འོ་འདབ་ཀྱི་སྣ་ཁྲག་འོང་བཅོས། གཡས་གཡོན་གོ་ལྡོག་ཏུ་འཐེན་ཟེར། ད་འདི་རྟེན་འབྲེལ་གྱི་བཅོས་རེད། དེ་ནས་འདི་རྒྱུད་ནང་ལ་དེ་ལྟ་བུ་ཅིག་ཡོད་པ། འོ་དེ་ནས་རྒྱུད་ནང་ལ་དེ་ལྟ་བུ་རྟེན་འབྲེལ་གྱི་བཅོས་དེ། མན་ངག་རྒྱུད་ནང་ལ་དེ་ལྟ་བུ་ཅིག་ཡོད་རེད། དེ་འཇམ་མགོན་རིན་པོ་ཆེ་གིས་ད་འདི་མན་ངག་རྒྱུད་ཀྱི་རྒྱུད་ཀྱི་དགོངས་པ་དེ་ཚུར་ཁོ་ནས་ཚིག་ལྷུག་པ་འདྲ་པོ་ཅིག་བཀྲོལ་ཡོད་པ་རེད། ད་འདི་གི་དོན་དེ་དེ་ནས་མན་ངག་རྒྱུད་ནང་ལ་དེ་ལྟ་བུ་ཅིག་ཡོད། འདབ་ཀྱི་སྣ་ཁྲག་འོང་བཅོས་གོ་ལྡོག་སུ་འཐེན་བྱས། མེ་རྫས་ཀྱི་སྙིགས་མ་བསྡུས་པས་ཀྱང་ཆོད་པར་བཤད་ཟེར། ད་འདི་མེ་རྫས་ཀྱི་སྙིགས་མ་ཟེར་རྒྱུ་དེ་ད་མེ་མདའ་གི་དེ་ མདེའུ་ཕར་འཕེན་འགྲོ་དུས་དེའི་ནང་ཁོག་པོ་ནང་ལ་མདེའུ་རྫས་ཀྱི་མདེའུ་ཕར་འབུད་རྒྱག་བྱས་ཚར་གི་རྫས་དེ་གི་དེ་ནས་རྫས་འདྲེས་དེ་རྫས་ཀྱི་དྲི་མ་དེ་མེ་མདའ་གི་ནང་ལ་ཁེབས་བསྡད་པ་དེ། འོ་ད་དེ་ལ་མེ་རྫས་སྙིགས་མ་ཟེར། འོ་ད་དེ་ཡིན། མེ་རྫས་སྙིགས་མ་ནི་མེ་མདའི་སྦུབས་སུ་ཆགས་པའི་རྫས་རུལ་མིང་ཡིན་ཏེ། མཁྱེན་བརྩེ་རིན་པོ་ཆེ་ཞལ་ཤེས་ཟིན་བྲིས་ལས། སྒྲ་ལྡན་མེ་རྫས་ནི་མེ་མདའི་རྫས་སམ་སྤྲུལ་སྐུ་དང་ཁེངས་པ་ལྷན་ཅིག་སྣ་བུག་ཏུ་རྫོང་ཟེར། འོ་མཁྱེན་བརྩེ་རིན་པོ་ཆེ་གི་གསུང་ནང་དེ་ལྟ་བུ་ཅིག་འདུག་སྒྲ་ལྡན་མེ་རྫས་ནི་མེ་མདའི་རྫས་སམ་སྤྲུལ་སྐུ་ཟེར། ག་རེ་སྤྲུལ་པའི་ཁུ་བ་ཟེར། མེ་མདའ་གི་དེ་ནས་སྤྲུལ་པའི་ཁུ་བ་དེ་ཁེངས་པ་དང་། ད་ཁེངས་པ་དེ་ཁེངས་ཤ་དེ་རེད་ད། འོ་ཁེངས་ཤ་དེ་གི་སྣ་ཁྲག་ཏུ་སྐྱེ་ཐུབ་ཀྱི་རེད་བ། འོ་དེ་འདྲ་ཡིན་དུས་མེ་མདའི་རྫས་སམ་སྤྲུལ་སྐུ་དང་ཁེངས་པ་ལྷན་ཅིག་སྣ་བུག་ཏུ་རྫོང་ཟེར། འོ་ད་དེ་དེང་སང་དཔེར་ན་ཕྱི་ལུགས་ཀྱི་གསོ་བ་རིག་པ་དེ་ནང་གསོ་བ་རིག་པ་ལས་ཀ་ལས་ཉེ་སྣ་ཁྲག་དེ་སྐྱེ་མ་ཐུབ་ན་དེ་ནས་སྲིན་བལ་དེ་ཚོ་ད་ནས་ཡར་ནང་ལ་རྫོང་གང་ཐུབ་ཅི་ཐུབ་བྱས་ནས་ད་རྩ་དེ་འགག་པ་བྱེད་པའི་ཐབས་འདྲ་པོ་དེ་འདྲ་བྱེད་ཀྱི་འདུག་ག་ད་ང་རང་ཚོ་གི་དེ་ནང་ལ་དེ་བཟོ་ལས་ཡར་རྒྱས་ཕྱིན་མ་ཕྱིན་ཟེར་གྱི་སྲིན་བལ་འདྲ་པོ་དེ་ད་དེ་དུས་ང་རང་ཚོ་བོད་ལ་ཡོད་མ་རེད། དེ་འདྲ་མེད་དུས་མེ་མདའི་རྫས་སམ་སྤྲུལ་སྐུ་དང་ཁེངས་པ་ལྷན་ཅིག་དེ་ཁེངས་པ་དེ་མར་བལྟས་ཚེ་རྡུང་རྡུང་འདྲ་པོ་བྱས། ཁེངས་པ་གི་དེ་ཤིག་དེ་ཚོ་མར་གཡུག་ད་དེ་ནས་ཡར་དེ་ནང་ལྷན་ཅིག་ཏུ་སྣ་བུག་ཏུ་རྫོང་ཡག་ཅིག་ད་ལྟ་རེད། ད་དེ་རྫས་མི་འདྲ་ཙམ་གྱི་རེད་མ་གཏོགས་ད་རུང་ཁེངས་པ་གི་ཕན་ཁྱད་རེད། བཤད་པ་ཁེངས་ཤ་འདུས་པའི་ཁུ་བ་ལ། དོམ་མཁྲིས་མདའ་དང་སྣ་ཁྲག་འཛག་པ་གཅོད་ཟེར་གསུངས་ཡོད་བ། དེ་བཞིན་དུ་མན་ངག་སྙིང་གི་ནོར་བུ། མན་ངག་སྙིང་གི་ནོར་བུ་དེ་དེ་ནས་དེ་གི་དཔལ་སྤུངས་ཀྱི་ཀརྨ་བསྟན་འཛིན་འཕྲིན་ལས་རབ་རྒྱས་ཀྱིས་མཛད་པའི་འཆི་མེད་རྣམ་འདྲེན་གྱི་བུ་ཡིག་འདྲ་བ། སྒྲ་ལྡན་མེ་རྫས་དྲི་དུག་ཅན། སྣ་ཁྲག་དག་ལ་འཚོ་བའི་མཆོག་ཟེར། ད་སྒྲ་ལྡན་ཟེར་དེ་མེ་མདའ་བྱས། མེ་རྫས་དྲི་དུག་ཅན་ཟེར། ད་མེ་མདའ་གི་རྫས་དེ་ཁོ་མེ་མདའ་ཕར་མདེའུ་འགྲོ་ཚར་བའི་དེ་ལ་དེ་དྲི་མ་ངན་པ་ཞེ་པོ་ཅིག་ཡོད་རེད་བ། འོ་སྣ་ལྡན་མེ་རྫས་དྲི་དུག་ཅན། སྣ་ཁྲག་དག་ལ་འཚོ་བའི་མཆོག་ཟེར། འོ་དེ་ལུང་སྙིང་གི་འོ་ད་འདི་མེ་རྫས་སྙིགས་མ་ཟེར་གྱི་དེ། འཇམ་མགོན་རིན་པོ་ཆེ་གི་མེ་རྫས་སྙིགས་མ་གསུང་བ་དེ་དེ་མེ་མདའ་གི་དེ་རྫས་དེ་གི་ཡིན་པ་དེ་ད་འདི་ཚོ་འོ་དེ་དེ་ཡིན་པ་བྱས། མདའ་གཞུ་སྣ་ཁྲག་འོང་ཆོག་གཡས་གཡོན་གོ་ཐོག་དེ་ཐན། མེ་རྫས་ཀྱི་སྙིགས་མ་བསྡུ་བའི་མཆོད་པར་བཤད་ཟེར། ད་མཆོད་པར་བཤད་ཟེར་གྱི་དེ་མ་གཏོགས་ད་འདི་ཁོང་རའི་འདུལ་བ་འཛིན་པ་དེ་ཆེན་པོ་ཅིག་རེད། དེ་མེ་མདའ་དེ་ཚོ་ལ་ད་ཕྱག་གི་རེག་མྱོང་ཡོད་ཀྱི་མ་རེད། རེད་བ། འོ་དེ་འདྲ་ཡིན་དུས་མེ་རྫས་ཀྱི་སྙིགས་མ་བསྡུ་བའི་མཆོད་པར་བཤད་ཟེར། ཅིས་ཀྱང་མ་ཆོག་ན། ད་གོང་དུ་སྨོས་མ་ཐག་པའི་དེ་ནས་སྣ་ཁྲག་གཅོད་པའི་ཐབས་དེ་ལྟ་བུ་བྱས་ཀྱང་ད་རུང་ནས་ཅིས་ཀྱང་མ་ཆོག་པ་བྱུང་སོང་ན་ནི། མན་ངག་སྨན། སྣ་ཁྲག་ལྕགས་ལམ་དུ་ནུས་ལྡན་བསྲེགས་པ་ཆ་གསུམ་བཞིར་བྱས་ཟེར། ད་ཁོ་རང་ནད་པ་གི་སྣ་ཁྲག་དེ་མར་དེ་ནས་སླེབས་ཡོང་བ་དེ་ཚོ་ལྕགས་ཀྱི་སླང་མ་སླ་ང་གི་ནང་དུ་ལ་དེ་ནས་ནུས་ལྡན་བསྲེགས་ཟེར་རྒྱུ་དེ་ད་དྲི་མ་ཕྱི་ལ་མ་ཤོར་བ་བྱས། དུ་བ་དེ་ཕྱི་ལ་མ་ཤོར་བ་བྱས། ནུས་ལྡན་བསྲེགས་པ་ཟེར། ད་ནུས་ལྡན་བསྲེགས་ཟེར་རྒྱུ་དེ་ཚང་མ་ཐམས་ཅད་དུ་བ་དེ་ཕྱི་ལ་ཤོར་སོང་ད་ནུས་ལྡན་བསྲེགས་པ་མ་རེད་ད། ཧར་བསྲེགས་ཟེར་རྒྱུ་དེ་ཚོ་ལ་ད་དེ་དུ་བ་དེ་དུག་ཡིན་པའི་རྟགས་རེད། ནུས་ལྡན་བསྲེགས་ཟེར་རྒྱུ་དེ་ད་འདི་ཚོ་དུ་བ་དེ་ཕྱི་ནས་འགྲོ་མི་ཆོག་པ་དེ་རེད། ནུས་ལྡན་བསྲེགས་པ་ཆ་གསུམ་བཞིར་བྱས། ཚ་ལ། ཁ་ཆེ། ཤིང་རྩ་གསུམ་བསྡོམས་པའི་ཆ་གཅིག་དང་དོམ་མཁྲིས་ཅུང་ཟད་བཏབ་པའི་ཕྱེ་མ་ཆུ་གྲང་གིས་ཕོར་བས་ངེས་པར་ཆོད་གསུངས། ད་འདི་འཇམ་མགོན་རིན་པོ་ཆེ་གི་ཕྱག་ལེན་མཛད་པ་གཏན་འཁེལ་དུ་གནང་འདུག་བ། ངེས་པར་ཆོད་གསུངས། ཟུངས་ངན་རིགས་ལ་ཤ་བ་མཁྲིས་ཉེན་ཆེ་བས་ཟས་སྤྱོད་གཟབ་ཟེར། ད་ཟུངས་ངན་ཟེར་གོང་དུ་ལུས་སྐམ་ཞིང་ཤ་རིད་པ། ལུས་ཀྱི་ཤ་སྐམ་ཞིང་དེ་ནས་རིད་པ། འོ་ད་དེ་འདྲ་ཅིག་ལ་ཟུངས་ངན་ཟེར། དེ་ཤ་སྐམ་པོ་ཡིན་པ་དེ་འདྲ་དེ་འདྲ། དེ་ནས་ལུས་ཟུངས་སྐམ་པོ་ཡིན་པ་དེ་འདྲ་རིད་པ་དེ་འདྲ་ལ་ད་ཟུངས་ངན་རིགས་ལ་ཟེར། ད་མངལ་ཁྲག་མང་དུ་ཤོར་སོང་བ་འདྲ་པོ་དང་མངལ་ཁྲག་འབྱར་ནས་མང་དུ་ཤོར་སོང་བ་འདྲ་པོ་དང་སྣ་ཁྲག་མང་དུ་ཤོར་སོང་བ་འདྲ་པོ་དང་དུས་རྒྱུན་དུ་ལ་དེ་ནས་རླུང་གི་མི་དང་དེ་འདྲ་པོ་དང་ཡང་ན་རྒས་པ་གི་མི་རླུང་ཅན་དེ་འདྲ་ཡིན་པ་འདྲ་པོ་དེ་ཟུངས་ངན་རིགས་རེད་བ། ཟུངས་ངན་རིགས་ལ་ཤ་བ་མཁྲིས་ཉེན་ཆེ་བས་ཟེར། འོ་ད་ཤ་བ་དེ་ད་འདི་ཚོ་གི་ཁྲག་མང་པོ་ཤོར་སོང་དེ་ཤ་བ་དེ་མཁྲིས་ཡོང་རེད། ཤ་བ་ཟེར་དེ་དེ་ནས་ཟུངས་ཀྱི་མ་འདང་བ་ད་དེ་ཁོ། དེང་སང་དཔེར་ན་དངུལ་ཆུ་གི་སྡོང་གཟུགས་འདྲ་པོ་དེ་ཁྲག་འདྲ་པོ་རྒྱས་ན་དེ་མང་ཆེ་ས་ཁྲག་ཤེད་དམའ་པོ་དེ་འདྲ་རེད། ཟུངས་ངན་རིགས་ལ་ཤ་བ་མཁྲིས་ཉེན་ཆེ་བས་ཟས་སྤྱོད་གཟབ་བྱེད། ད་ཟས་དང་སྤྱོད་ལམ་ག་འདྲས་གཟབ་གི་རེད། འོ་ད་ཟས་འདྲ་པོ་དེ་འདྲས་ཀྱི་དེ་ཚོ་ཤ་བ་བཤད་པའི་ཟས་ཟོས་པ་འདྲ་པོ་དང་ཤ་བ་བཤད་པའི་སྤྱོད་ལམ་འདྲ་པོ་དེ་ཚོ་ཐམས་ཅད་དུས་རྟག་ཏུ་དུག་ཡིན་དེ་ཚོ་དེ་སྤངས་ནས་གཟབ་གཟབ་བྱེད་དགོས་པ་རེད་གསུངས། ད་ཟས་དེ་ཚོ་ཆ་མཚོན་ནས་བཤད་ན་རྙིང་པ་འདྲ་པོ་དང་། རུལ་བ་འདྲ་པོ་དང་། འོ་དེ་ནི་ཆུ་མང་དུ་འཐུང་བ་འདྲ་པོ་དང་། ཨ་ནི་ཆུ་དེའང་ཆུ་ངན་དེ་འདྲས་བསྟེན་མི་རུང་བ་དང་། དེ་ནི་སྤྱོད་ལམ་དེ་ཆ་མཚོན་ནས་བཤད་ན། དེ་ནི་ཏོག་ཙམ་གྱི་དྲོ་སར་བསྡད་ནས་གཡས་བརྐྱང་པགས་པ་ལྟ་བུ་སྐེད་པ་ལ་སྤུ་སྡུག་དེ་འདྲ་བསྟེན། དེ་ནས་སྤྱོད་ལམ་དེ་རྩོལ་བས་ཅུང་ཟད་བཀྱག། འོ་གནས་དྲོ་ས་ལ་བསྡད། འོ་དེ་འདྲ་བསྡད་དགོས། ད་དེ་ཟས་སྤྱོད་གཟབ་ཟེར་ད་དེ་ཚོ་ཡིན། ད་ལས་16། ཨ་དཀར་35སོགས་གཏོང་དགོས་མིན་རིགས་པས་དཔྱད་ཟེར། ད་རླུང་གི་སྨན་གཏོང་དགོས་མིན་དགོས་ཀྱི་འདུག་ག་མི་འདུག། འོ་ད་རིགས་པ་གིས་དཔྱད། ད་རེས་དྲི་བ་གསུམ་གྱི་སྒོ་ནས་དེ་ནི་ནད་པར་མིག་གིས་ལྟ་བ། ལྕེ་དང་ཆུ་ལ་ལྟ་བ་དང་། སོར་མོའི་རེག་པ་འདབ་གཞུང་མཁྲིས་པ་རྩ་ལ་བཀྲ་བ་དང་། ངག་གི་དྲི་བ་སློང་བྱེད་ན་ལུགས་དེ་ལ་སོགས་པ་དེ་ཚུལ་བཞིན་དུ་དྲིས་ནས། དེ་ནི་བྱ་རའི་ནམ་ཚོད་དུས་སུ་བརྩོན་པས་བཟློག་ཞེས་པ་ལྟ་བུ་བྱས། འོ་ད་ལས་16དེ་གཏོང་དགོས་ཀྱི་འདུག་ག་མི་འདུག། ཨ་དཀར་35དེ་གཏོང་དགོས་ཀྱི་མི་འདུག་འདུག་ག་མི་འདུག། རླུང་ཤས་ཆེ་ན་ཨ་དཀར་35གཏོང་། འོ་དེ་ནས་རྐང་པའི་བོལ་གོང་དང་ཆུ་སོ་ལ་སོགས་པ་དེ་འདྲས། དེ་ནས་མེ་ལྕེ་ལ་སོགས་པ་དེ་འདྲས་སྐྲངས་འདུག་ན་ནི་ད་ལས་16གཏོང་། འོ་དེའི་སྟེང་དུ་ད་དེ་ནས་ནད་སྟོབས་ཆེ་ཆུང་ལ་གཞིགས་ནས་ག་འདྲས་གཏོང་དགོས། དེ་ནས་དེ་ཀུན་ལ་གནོད་བྱ་ལ་སོགས་ཆོས་བཅུ་བྱ། མཛོ་དཀར་ལུག་དཀར་ལྟ་བུ་འཚམ་པས་བཅོས་ཞེས་པ་ལྟ་བུ། ད་འདི་ཚོ་ཐམས་ཅད་དེ་ལག་ལེན་ཐོག་ལ་ད་ཚུར་འཁྱོལ་བ་ད་དེ་བྱས། ད་ལས་16་35སོགས་གཏོང་དགོས་མིན་རིགས་པས་དཔྱད་ཟེར། དཔྱད་དོ་བྱས། ད་གཤམ་ནས་ཁ་ཡི་ནད་རེད། དབང་པོ་ལྔ་ཡི་ནང་ནས་ཁ་ཡི་ནད་དེ་རེད། ཁ་ཡི་ནད་ལ་ཁ་ཕྱུགས་ལ་ཟེར། ད་ཁ་ཕྱུགས་ཟེར་གོང་དུ་ཁ་ནང་ལ་རྨ་ཕྱུགས་པ། འོ་དེ་འདྲ་ཅིག་ལ་ཁ་ཕྱུགས་ཅིག་བརྗོད་པ་ཡིན་པ་རེད། འོ་དེ་ནས་ཁ་ཡི་ནང་དུ་རང་བཞིན་གྱིས་རྨ་བྱུང་བ་ལ་བྱ་ཞིང་གཞན་དུ་མཆུ་ལ་ཤོར་བ་བྱུང་བ་ལ་གོ་དགོས་པར་མཆིས་ཏེ། གསོ་རིག་དགོས་པ་ཀུན་འབྱུང་ལས། ཁ་ཕྱུགས་མཆུ་ལ་ཤོར་བ་བྱུང་བའོ་ཟེར། ཁ་ཕྱུགས་རྡོལ་ལ་ཕྱི་རས་ལྷམ་དེ་བླན་ཟེར། འོ་དེ་གོང་མའི་པར་གྱི་དགོས་པ་ཀུན་འབྱུང་ལྟར་ནང་འཁོད་པ་བྱས་ན་ཁ་ཕྱུགས་ཟེར་གྱི་དེ་མཆུ་ལ་ཤོར་བ་བྱུང་བ་དང་། ཁ་ལ་ཤོར་བ་བྱུང་བ་དེ་གཉིས་ཀ་ལ་གོ་དགོས་པ་འདྲ་པོ་དེ་འདྲ་ཅིག་གསུངས་ཡིན་འདུག། འོ་དེ་འདྲ་ཡིན་དུས་དེ་ནས་ཁ་ཡི་ནད་ཁ་ཕྱུགས་ལ་ཟེར། ད་ཕྱུ་པ་གི་བཟོ་ལྟ་འདྲ་པོ་ཅིག་ཁ་ནང་ལ་རྨ་ཕྱུགས་པ་དེ་འདྲ་ལ་ཁ་ཕྱུགས་བརྗོད་པ་ཡིན་པ་རེད། ད་ཁ་ཕྱུགས་བྱུང་ན་དེ་ལ་བཅོས་ཐབས་དེ་ལ་ཚངས་པ་འོད་ཟེར་དུད་པ་སྔོ་ཟེར། ད་ཚངས་པ་འོད་ཟེར་ཁ་སང་དེ་སྟོན་ཚོགས་སྐབས་སུ་འོ་དེ་ནས་ལྷ་ཚངས་པ་གི་སྲོག་ཆེན་བུམ་པ་ནང་ནས་ཚུར་དྲངས་པ་དེ་ཚངས་པ་འོད་ཟེར་ཞེས་བརྗོད་པ་ཡིན་པ་རེད། དེའི་དུ་བ་དེ་རྔུབ། ད་འདི་ཚོ་ལ་དེ་ནས་དེ་ཚོ་དེའི་སྟེང་དུ་ལ་དེ་ནས་བསིལ་སྨན་འདྲ་པོ་དེ་དེ་ལོང་སྟོང་ཟེར་དང་བྱེ་ཐང་དཀར་དང་མ་རུ་ཟེར་དང་དེ་ཚོ་ཏོག་ཙམ་གྱི་ཁ་ཚར་ཕྲན་བུ་ཅིག་བསྡེབས་ནས་དེ་ནས་དེ་འདྲའི་དུ་བ་འདྲ་པོ་ཅིག་རྔུབ་ན་དེ་ཁ་ཕྱུགས་ལ་ཡང་ཕན་ཆེ་བ་འདྲ་པོ་དེ་འདྲ་གསུངས་ཡིན་འདུག། སྙིང་ལ་ཁྲག་ཚད་ཕབ་པས། ད་སྙིང་རི་ཟེར་རྒྱུ་དེ་ནི་དེ་རེད། འོ། སྲོག་འཛིན་པ་གི་ཤ་དེ་ལ། སྲོག་འཛིན་པ་གི་ཤ་དེ་ལ། དེ་ནས་སྙིང་རི་ཞེས་བརྗོད་པ་ཡིན་པས། སྲོག་འཛིན་བྱེད་ཀྱི་ཤ་དེ་ལ། དེ་ནི་སྙིང་ཞེས་བརྗོད་པ་ཡིན་པས། ད་སྙིང་ལ་ཁྲག་ཚད་ཕབ་པའི་གཟེར་གྲང་དང་སྙིང་ཆད་པ་ལ། སྙིང་རི་ལ་ཁྲག་ཚད་ཕབ་པའི་གཟེར་གྲང་དང་། ད་ཁྲག་ཚད་ཕབ་པ་ཟེར་གོང་དུ་ད་དཔེར་ན་རྐང་བམ་གྱི་ནད་གཞི་ཡོད་པ་འདྲ་པོ་དང་དེ་བཞིན་དུ་ཁྲག་ཚད་དེ་སྙིང་ལ་ཕབ་པ་དེ་འདྲ་ལ་དེ་ནས་སྙིང་དེ་གཟེར་བ་དང་སྐྲངས་པ་དང་། འོ་དེ་འདྲའི་འབྱུང་གི་རེད། ད་དེ་ཚོ་གི་རེད། དེ་སྙིང་ཆད་པ་ཟེར་ད་སྙིང་ལ་རྨ་རེ་འགྲོ་ནས་དེ་ནས་སྙིང་ལ་རྨ་ཆོད་པ་དེ་ཚོ་ལ་སྙིང་ཆད་པ་ཞེས་བརྗོད་པ་ཡིན་པས། ད་སྙིང་ཆད་ཟེར་ནས་རྩ་བ་ནས་མེད་པ་འདྲ་པོ་དེ་འདྲ་ད་འབྱུང་མི་སྲིད་པ་དེ་འདྲ་པོ་དེ་རེད་བ། སྙིང་ཆད་པ་ལ་ཕྱི་རྒྱུད་དྲང་དོན་གསུམ་པ། ཕྱི་རྒྱུད་དྲང་དོན་གསུམ་པ་ཟེར་གྱི་དེ་ད་འདི་དེ་རེད་ལ། ཕྱི་རྒྱུད་ཐང་གི་ལེའུ་ནང་ལས་ནང་ཚོགས་སེམས་ཙམ་ཨ་རུའི་དྲང་དོན་ཆེ་ཁུ་ཁོང་ཁ་ཡི་གྲང་ནད་ཟུག་གཟེར་འཇོམས་ཟེར་གྱི་དེ་དྲང་དོན་གསུམ་པ་ཟེར་གྱི་དེ། ད་འདི་ལ་དྲང་དོན་གསུམ་པ་ཟེར་གྱི་དེ་དྲང་སྲོང་ཀུན་ལ་ཁུ་བ་གསུམ། དེ་ག་རེ་ཟེར། བསྡུས་དོན་ཀུན་ལ་ཁུ་བ་གསུམ་ཉིད་བསྡུ། དྲང་དོན་ཁུ་བ་ཐོན་པར་བུང་བ་སྐྱེ་ཟེར་གསུངས་ཡོད་པ། ད་འདི་དྲང་དོན་ཡིན་པ་ལ་དེ་བསྡུས་དོན་མ་ཡིན་པ་ཡིན་པ་དེ་ལ་དྲང་དོན་གསུམ་པ་ཟེར། ད་ངོ་བོ་དེ་སྨན་དེ་ག་རེ་རེད། ནང་ཚོགས་དང་གཅིག་སེང་ཕྲོམ་དང་གཉིས། ཨ་རུ་གསུམ་གྱི་དེ་ནི་དྲང་དོན་གོ་བ་དེ་ལ་ཁུ་ཁོང་ཁ་ཡི་གྲང་ནད་ཟུག་གཟེར་འཇོམས་ཟེར། འོ་ད་དེ་གསུངས་པ་ཡིན། ཕྱི་རྒྱུད་དྲང་དོན་གསུམ་པའི་མཁུར་གང་ཟེར། མཁུར་གང་ཟེར་རྒྱུ་དེ་ཁ་ལྕེ་32དྲི་བ་སོགས་ཁ་ཡི་ནད་ལ་སྨན་གྱི་ནུས་པ་ཐོན་མྱུར་ཞིང་གཉེན་པོའི་སྨན་བསྐོལ་བའི་ཁུ་བ་སོགས་ནུབ་ཙམ་ཁ་ཡི་ནང་དུ་དུས་ངེས་ཅན་ཞིག་བཟུང་ནས་ ཕྱིར་དོར་དགོས་པ་དེ་འདྲ་ཅིག་ལ་མཁུར་སྐོམ་ཞེས་བྱ་བ། མཁུར་བ་དེ་འདྲ་འདི་རེད་བ། འོ་མཁུར་བ་གཉིས་དེ། མཁུར་སྐོམ་ཟེར་གོང་དུ་ད་སྨན་དེ་ཁ་ཡི་ནང་དུ་ལ། འོ་དེ་ནས་སོ་རྙིལ་བྲི་བ་སོགས་སོ་གི་ནད་ཡོད་པ་དང་། ཁ་ཡི་ནད་གཞི་དང་། འོ་དེ་ལྕེ་ཡི་ནད་དང་སོ་ཡི་ནད་དང་། སོ་འཛིན་བྱེད་ཀྱི་ཤ་དེ་ལ་གཉེར་ཞེས་བརྗོད་པ་ཡིན་པས། འོ་ད་དེ་གི་ནད་དང་། དེ་ནས་དེ་བཞིན་དུ་བྲི་བ་གི་ནད་ཡོད་པ། དེ་ནས་རྐན་གྱི་ནད་ཡོད་པ། ད་སོག་པོའི་གོང་སོ་རྐན་གྱི་ནད་ཡོད་པ། འོ་ད་ཁ་ཡི་ནད་ལ་སྨན་གྱི་ནུས་པ་ཐོན་མྱུར་བ། ཁོ་སྨན་དེ་མར་ཁོག་ཁོག་ནང་གཏོང་ན་ད་དེ་ག་ལེ་ག་ལེ་ཡར་ཐོན་དགོས་རེད། ད་དེ་ག་ལེ་ག་ལེ་སྨན་ན་ཕལ་ཆེར་ཞག་གཅིག་ལས་བྱུང་ལས་བྱེད་དེ་གསུངས་ཡོད་བ། སྨན་ན་ཕལ་ཆེར་ཞག་གཅིག་ལས་བྱེད་དེ་གསུངས་རེད། དེ་སྨན་ཕལ་ཆེ་བ་དེ་གི་ཞག་གཅིག་བར་དུ་ལས་ཐུབ་མ་རེད། ད་འདི་དེ་འདྲ་བོ་ཅིག་བྱེད་མི་དགོས་ནས་མ་གི་ཕོ་བ་ནང་ལ་འགྲོ་མི་དགོས་པ་བྱས། ཕོ་བའི་མེ་དྲོད་རྣམ་པ་གསུམ་གྱི་བཞུ་བཏུལ་དེ་མྱགས་བཞུ་དྭངས་སྙིགས་བྱས་པའི་དྲོད་ལ་ལྟོས་མ་དགོས་པ་བྱས་ནས་ཁ་ཐུག་སྨན་དེ་ཁ་ནང་ལ་འཇུ་བསྡད་དུས་ནི། འོ་དེ་ནས་ཁ་ལྕེ་སོ་རྙིལ་བྲི་བ་ལ་སོགས་པ་ཁ་ཡི་ནད་དེ་ལ་དེ་ནུས་པ་ཐོན་མྱུར་བ་གི་ཆེད་དུ། གཉེན་པོའི་སྨན་དེ་བསྐོལ་བའི་ཁུ་བ་སོགས་ནུབ་ཙམ། ད་ནི་སྨན་བསྐོལ་བ་དེ་ནས་ཡིན་ན་འདྲ། མིན་ནས་གྲང་ཐང་ཡིན་ན་འདྲ། བསྡུས་ཐང་ཡིན་ན་འདྲ། འོ་ད་བསྡུས་ཐང་དང་གྲང་ཐང་གཉིས་ཡོད་པ་རེད། ད་བསྡུས་ཐང་ཡིན་ན་འདྲ། གྲང་ཐང་ཡིན་ན་འདྲ། དེ་གའི་ཁུ་བ་དེ་སོགས་ནུབ་ཙམ་ཁ་ཡི་ནང་དུ་དུས་ངེས་ཅན་ཞིག་བཟུང་ནས་ཕྱིར་དོར་དགོས་པ་དེ་ལ་མཁུར་སྐོམ་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་དེ་བདེ་བའི་འདོད་འཇོ་ལས། མཁུར་སྐོམ་ནི། སྨན་ཁུ་སོ་རྙིལ་ནུབ་པར་བྱས་ནས་ཁུ་བ་བཀང་སྟེ་ཡུན་དུ་བཞག་ནས་ཕོ་བའོ་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་དེ་བཞིན་དུ་གོང་སྨན་པའི་དགོས་པ་ཀུན་འབྱུང་ལས། མཁུར་སྐོམ་ཞེས་སོགས་བཤད་པ་ཀུན། སྨན་གྱི་ཁུ་བ་ཁར་བཀང་ནས། ཨེན་ཅིག་བཞག་ནས་ལྦུ་བ་འཐུང་ཟེར། ཨེན་ཅིག་བཞག་ནས་ལྦུ་བ་འཐུང་ཟེར། མཁུར་སྐོམ་ཞེས་སོགས་བཤད་པ་ཀུན། སྨན་གྱི་ཁུ་བ་ཁར་བཀང་ནས། ཨེན་ཅིག་བཞག་ནས། ཨེན་ཅིག་ཟེར་ནས་ད་གནས་སྐབས་ཅིག་བཞག་ནས་གསུངས་པ་རེད་བ། དུས་ཚོད་རིང་པོ་མ་ཡིན་པ། ཨེན་ཅིག་ཟེར་གོ་དུས་ཚོད་ཐུང་ངུ་ཅིག་གི་རིང་། ཨེན་ཅིག་བཞག་ནས་ལྦུ་བའམ་འཐུང་ཟེར། ལྦུ་བའམ་ཟེར་གོ་དུས། དེ་འདྲ་བྱས། ཁུ་བ་དེ་བཀང་ནས་ལྦུ་བའམ་ཡང་ན་མར་འཐུང་ཞོག་གསུངས། ད་ཁོང་སྨན་ཡིན་ན་འཐུང་ཆོག་གི་རེད། ཁོང་སྨན་མེད་ན་དེ་མར་ཕོ་དགོས་རེད། གནད་ཀྱི་ལྡེ་མིག་ལས། མཁུར་སྐོམ་ནི། སོ་ནུབ་ཙམ་གྱི་སྨན་ཁུ་མཁུར་བའི་ནང་དུ་ཡུན་ཙམ་རིང་ཕྱིར་མི་དོར་ཞིང་ཁོང་དུ་མི་དམིགས་པར་སྦས་ནས་བཟུང་དགོས་པའི་དོན་ནོ། དེ་ཡང་མཁུར་སྐོམ་གྱི་སྨན་དེ་ཁོང་སྨན་ཡིན་ན་མཁུར་སྐོམ་རྗེས་སུ་ཁོང་དུ་མིད་རུང་བ་དང་། ཁོང་སྨན་མིན་ན་ཕྱིར་དོར་དགོས་པ་ལས་ཁོང་དུ་མིད་མི་རུང་ངོ་ཟེར། འོ་དེ་ལྟ་བུ་ཅིག་ད། དེ་འདྲའི་གི་རིགས་ད་མཁུར་སྐོམ་ཞེས་བརྗོད་པ་ཡིན་པ་རེད། ད་ལྟ་དེ་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་གསུངས་པ་དེ། ཨེན་ཅིག་བཞག་ནས་ལྦུ་བ་འཐུང་ཟེར། ཨོ་ལྦུ་བ་འཐུང་ཟེར་གྱི་དེ། ཨའོ། ལགས་སོ་ལགས་སོ། ལྦུ་བ་འཐུང་ཟེར་གྱི་དེ། དེ་ནས་ད་རུང་གནས་སྐབས་དེ་ཉལ་བདེ་བ་ཡང་ན་འཐུང་དགོས་རེད་ཟེར། ད་འདི་འཐུང་ཟེར་གྱི་དེ་ཁོང་སྨན་ཡིན་པ་ལ་དགོངས་ནས་གསུངས་པ་ཡིན་པ་རེད། གཤམ་གྱི་དེ་ཁོང་སྨན་ཡིན་ན་མིད་རུང་གི་རེད་གསུངས། ཁོང་སྨན་མིན་ན་ཕྱིར་དོར་དགོས་པ་རེད་གསུངས། དཔེར་ན་ནང་ཚོགས་སུམ་ཐང་འདྲ་པོ། ཕྱི་རྒྱུད་གྲང་ཐང་གསུམ་པ་འདྲ་པོ་དེ་འདྲ་ཡིན་ན་ད་ཁྱོན་ནས་འཐུང་ལོག་གི་མ་རེད། ནང་ཚོགས་དེ་འཐུང་དང་ཨ་ནི་ཕོ་བ་སྦོས་ཡོང་གི་རེད། དེ་འདྲ་ཡིན་དུས་ད་འདི་འདྲ་པོ་ཡིན་ན་ཕྱིར་ཕོ་དགོས་པ་དེ་འདྲ། ནང་ཚོགས་སིང་གྲང་ཨ་རིག་གྲང་ཐང་ཡིན། མཁུར་སྐོམ་ཁ་ཡི་ཁྲག་ནད་ཟུག་གཟེར་འཇོམས་ཟེར་དེ་ད་མཁུར་སྐོམ་བྱས་ཚར་འགྲོ་དུས་ཡིན་གཅིག་མིན་གཉིས་ཕྱིར་དོར་དགོས་པ་རེད་མ་གཏོགས། ད་འདི་མཁུར་སྐོམ་ནི་མ་གཏོང་ན་དེ་ནས་ཡང་ཁོང་སྨན་མ་རེད། འདི་མཁུར་སྐོམ་གྱི་སྨན་གཅིག་པོ་རེད། འོ་དེ་ལྟ་བུ་ཅིག་ཐམས་ཅད་ལ་རིགས་འགྲེ་བྱེད་དགོས་པ་དེ་གལ་ཆེན་པོ་རེད་འདུག་ཡ་ཡ། ད་དུས་ཚོད་སླེབས་སུ་སོང་བ་རེད།